འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ཁ་སང་ཉེ་ཆར་ངེད་ཀྱི་མིའུ་ཅུ་ཨལ་ཕན་སྒང་ལ་ཡ་བི་ཌི་ཡོ་ཞིག་བཟོས་ཡིན་ར། མང་པོ་ཞིག་གིས་དགའ་པོ་བྱས་སོང་། ཨ་ནི་མང་པོ་ཞིག་གིས་སྐད་ཆ་ག་དྲིས་ཀྱི་འདུག་ཟེར་ན། ཨ་ནི་ཡག་པོ་ཡོད་ན་ཨ་ནི་ཉོ་ས་ག་ནས་ཉོ་དགོས་ལབ་ཡ་ཅིག་ཡོད་རེད་བ། མིའུ་ཅུ་ཨལ་ཕན་ག་བ་ནས་ཉོ་ས་ཡོད་རེད་པས་སྐད་ཆ་དྲིས་ཀྱི་འདུག་ད་མིའུ་ཅུ་ཨལ་ཕན་འདི་རྒྱ་གར་ནང་ལོགས་ལ་ཡ་ཉོ་ས་ཁག་གསུམ་ཡོད་རེད་བ། གཅིག་ནི་ད་ཨེབ་ཌའུན་ལོཌ་བྱས་ནས་ཡོད་རེད་བ། ཨེབ་ཁྱེད་ཚོ་གོ་མྱོང་ཡོད་ཀྱི་རེད། གྷོ་རོ་ཨེབ་ལབ་ནི་གཅིག་ཡོད་རེད། ཀོ་ཡིན་ལབ་ནི་གཅིག་ཡོད་རེད། འདི་ཛི་རོ་དྷ་གི་ལབ་ན་སྐད་གྲགས་ཆེན་པོ་རེད། ཁོ་རང་གི་ཡང་མིའུ་ཅུ་ཨལ་ཕན་ཉོ་ས་གི་ཨེབ་ཅིག་ཡོད་རེད། ཀོ་ཡིན་ལབ་ནི། འདི་མ་ཡིན་པའི་ཨབ་སི་ཊོག་སི་ལབ་ནི་གཅིག་ཡོད་རེད། ད་ག་ནང་བཞིན་གཅིག་གི་ཕོན་པེ་དང་པེ་ཊི་ཨེམ་བརྒྱུད་ནས་ཉོ་ཡས་འདུག་ལབ་ཀྱི་འདུག་ཕལ་ཆེར་ཡོད་ཡོད་ས་རེད་བ། འདི་གཅིག་ཉོ་ས་གཅིག་བྱས་ར། ཉོ་ས་གཉིས་པ་དེ་ཨ་ནི་ཨེ་ཇེན་བརྒྱུད་ནས་ཉོ་ས་ཡོད་རེད་བ། ཨེ་ཇེན་བརྒྱུད་ནས། ད་ཨེ་ཇེན་ཡོད་རེད། ཌིས་ཊི་བིའུ་ཊར་ལབ་ཡོད་རེད་བ། དེ་མི་དེ་འདྲས་བཙོང་བསྡད་མཁན་ཡོད་རེད། དེ་ཚོ་ཁོ་ཚོ་བརྒྱུད་ནས་ཉོ་ཡས་གཅིག་ཡས་གང་གཅིག་ཡོད་རེད། ཉོ་ས་ལམ་ཁ་གསུམ་པ་དེ་ཨ་ནི་བེང་བརྒྱུད་ནས་ཉོ་ས་ཅིག་ཡོད་རེད་བ། ང་ཚོ་བེང་འགྲོ་གི་རེད་བ། ད་ང་ཚོ་ད་དགུན་ཚོང་ང་ཚོ་ཚར་རེད་བ། ད་དགུན་ཚོང་ཡ་འགྲོ་དུས་པེ་ཤ་བླུག་ག་འགྲོ་དུས་ཡང་བེང་བ་ལ་ཁྱེད་ཚོ་ལ་བཙོང་གི་རེད་བ། མིའུ་ཅུ་ཨལ་ཕན་ཉོས་ལ། ད་དེ་གསུམ་ནང་ལོགས་ནས་ཨ་ནི་ཡག་ཤོས་ག་རེ་ཡོད་རེད་བས། རེད་བ། ག་འདི་ནང་ག་འདི་བརྒྱུད་ནས་ཉོས་ན་ཡག་ཤོས་ཡོད་རེད་བ་བྱས་རེད་བ། ད་ཡག་ཤོས་ཡོད་ཞུ་རོགས་ངས་ལ་ངས། དེ་གསུམ་ནང་ལོགས་ནས་ལ་ཡོད། ད་ཁོ་སྡུག་ཅག་གས་མ་རེད། ད་ཡིན་ནའི་གསུམ་ནང་ལོགས་ནས་སྡུག་ཤོས་དེ་ཉོ་ས་སྡུག་ཤོས་དེ། བེང་བརྒྱུད་ནས་ཉོ་ཡས་དེ་རེད། ད་གང་ལྟར་བེང་བརྒྱུད་ནས་ཉོ་རྒྱུ་ཡོད་མ་རེད་ཅེ་ན། བྱུང་ན་ད་ཀྱང་སོ་སོ་སོ་གི་ཨེབ་ཌའུན་ལོཌ་བྱས་ནས་ཉོས་ན་ཡག་ཤོས་རེད་བ། དེ་མ་ཡིན་པ་ན་བེང་བརྒྱུད་ནས་ཉོ་ཡ་ཡོད་མ་རེད། ད་ངས་བེང་བརྒྱུད་ནས་ཉོ་མ་ཉོས་ལབ་དུས་ཙམ་པ་ལ་ད་རྒྱུ་མཚན་ཅིག་མ་དྲངས་པ་ལ་ཞུ་ཡ་ཡོད་མ་རེད། བེང་བརྒྱུད་ནས་ཉོས་ན་དཀའ་ངལ་ག་རེ་ཡོད་རེད་ཞུས་པ་ཡིན་ན། གཅིག་ད་ང་ཚོ་ཅིག་བེང་བརྒྱུད་ནས་ཉོ་དུས་ང་ཚོ་སེམས་པའི་ནང་ལོགས་ལ་ཡ་བེང་དེ་བརྟན་པོ་རེད་བྱས་ཙང་ང་ཚོ་ཉོ་ཡས་ཀྱི་ཉོས་ན་བརྟན་པ་རེད་བ་ཅིག་མཐོང་ནས་ཉོ་གི་ཡོད་རེད་བ། དེ་ནོར་གྱི་ཡོད་རེད། ད་ག་ལ་ན། བེང་གིས་མིའུ་ཅུ་ཨལ་ཕན་འདི་བཙོང་གི་ཡོད་རེད་མ་གཏོགས་ཅིག་གིས་མིའུ་ཅུ་ཨལ་ཕན་འདི་བེང་དང་འབྲེལ་བ་ཡོད་མ་རེད་བ། དཔེར་ན་HDFC བེང་དང་HDFC མིའུ་ཅུ་ཨལ་ཕན་ཁོང་གཉིས་པ་ཕ་གཅིག་གི་སྤུ་གུ་གཉིས་རེད། མི་ཁ་ཁ་རེད། ཁོ་ཡོང་ས་ད་གཅིག་རེད་བ། ད་ད་ག་ནང་བཞིན་ཅིག་SBI་འགྲོ་ཕྱིན་ན་SBI་བེང་ཁ་ཁ་རེད། SBI་མིའུ་ཅུ་ཨལ་ཕན་ཁ་ཁ་རེད་བ། ཁོང་གཉིས་ཀྱི་ཡོང་ས་འདི་པ་ཕ་གཅིག་རེད། ཁོང་གཉིས་SBI་བེང་དང་འདི་གཉིས་འཛིན་སྐྱོང་ཁོ་རང་ཁ་ཁ་རེད། ཡིན་དུས་ཙམ་པ་ལ་ང་ཚོ་ཡང་HDFC ICICI་ག་རེ་ཡིན་ན་འདྲ་བེང་ནས་ཉོ་དུས་ཙམ་པ་ལ་བརྟན་པོ་འགྲོ་ཅིག་ཡོད་རེད་བསམ་ནས་ཉོ་ཡས་འགྲོ་ཅིག་ཡོད་རེད་བ། འདི་གས་ཡོད་མ་རེད་ད། ཁྱེད་ག་བ་ནས་ཉོས་པ་ཡིན་ནའི་ཨ་ནི་མིའུ་ཅུ་ཨལ་ཕན་བཞག་ས་དེ་རྒྱ་གར་གཞུང་གི་ཡང་ད་ཌི་པོ་ཟི་ཊ་རི་ལབ་ནི་ཁ་ཁ་ཅིག་ཡོད་རེད། ཕ་གིར་རང་བཞག་གི་ཡོད་རེད་ད། བཞེས་དགོས་ཡ་ཡོད་མ་རེད་ད། གང་ལྟར་རེད་བ། འདི་བྱས་ནས་བེང་ནས་ཉོ་དུས་ང་ཚོ་བརྟན་པོ་ཞེ་པོ་ཅིག་ཡོད་རེད་བསམ་ནས་ཉོ་དགོས་ཡ་གས་ཡོད་མ་རེད་བ། འདི་རྒྱུ་མཚན་དང་པོ་བྱས་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་བེང་ནས་ཉོས་ན་དཀའ་ངལ་ག་རེ་ཡོད་རེད་ཞུས་པ་ན། ཁྱེད་རང་SBI་བེང་ནས་ཉོས་པ་ཡིན་ན། ཁོ་ཚོ་གི་SBI་གི་མིའུ་ཅུ་ཨལ་ཕན་མ་གཏོགས་ཅིག་གི་བཙོང་གི་མི་འདུག་བ། ད་ག་ནང་བཞིན་གྱི་ICICI་རེད། ཨེག་སིས་རེད། HDFC་རེད། བེང་ནས་ཉོ་དུས་ཙམ་པ་ལ་ཡ། སོ་སོ་གི་ཀམ་པ་ནི་རོགས་པ་གི་མིའུ་ཅུ་ཨལ་ཕན་མ་གཏོགས་ཅིག་གི་བཙོང་གི་མ་རེད། ད་འགའ་ཤས་ཅིག་གི་ཡང་མིའུ་ཅུ་ཨལ་ཕན་ཀམ་པ་ནི་གཅིག་གཉིས་སྦྱང་དུས་ཊའི་ཨབ་ཡོད་ན། འདི་མ་གཏོགས་ཅིག་གི་བཙོང་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ནི་ཁོ་ཚོས་བཙོང་ཡས་དེ་མིའུ་ཅུ་ཨལ་ཕན་ཡག་ཤོས་དེ་ཡིན་མིན་ཐེ་ཚོམ་རེད་བ། དེ་ལས་ད་ཁྱེད་རང་མིའུ་ཅུ་ཨལ་ཕན་བཙོང་མཁན་རྩ་ནས་ཉོས་པ་ཡིན་ན། ཨེ་ཇེན་རྩ་ནས་ཉོས་པ་ཡིན་ན། ཁོ་ཚོའི་ལག་པ་ལ་ཡ་མིའུ་ཅུ་ཨལ་ཕན་རྒྱ་གར་ནང་ལོགས་ལ་ཡ་ཡོད་པ་ཚང་མ་ཁོ་ཚོ་ལ་བཙོང་ཡས་ཀྱི་དབང་ཚད་ཡོད་རེད། ཁོ་ཚོའི་ལག་པ་ལ་ཡོད་རེད་བ། བྱས་ཙང་ཨེ་ཇེན་ལག་པ་ནས་ཉོས་ན་འགྲིག་གི་རེད། འདི་རྒྱུ་མཚན་གཉིས་པ་དེ་རེད། བྱས་ཙང་ཕར་ནས་ཉོས་པ་ཡིན་ན། གང་ལྟར་ཁྱེད་རང་བེང་འདི་གི་འབྲེལ་བ་ཡོད་པའི་མིའུ་ཅུ་ཨལ་ཕན་མ་གཏོགས་ཅིག་ཁོ་ཚོས་བཙོང་གི་མ་རེད། འདི་རྒྱུ་མཚན་གཉིས་པ་དེ། རྒྱུ་མཚན་གསུམ་པ་དེ་ནི། ང་ཚོ་ག་དུས་ཡིན་ན་ཅིག་གི་ཨིན་ཝེ་སི་བྱེད་དུས། ཨིན་ཇི་རྒྱ་གར་གཏམ་དཔེ་ཨིན་ཇི་གཏམ་དཔེ་ཞིག་འདུག་ཨ་ནི་སྒོ་ང་གང་ཚང་བྷ་སི་ཀེ་ཊི་གཅིག་ནང་ལ་མ་བཞག་ལབ་ཡོད་རེད་བ། འདི་ནང་བཞིན་ཅིག་ཁྱེད་རང་སྒོར་མོ་ཁྲི། ཅ་ལོ་ཁྲི་1་ཨིན་ཝེ་སི་བྱེད་ཀྱི་ཡོད་ན། མིའུ་ཅུ་ཨལ་ཕན་གཉིས་གསུམ་ཞིག་ནང་ལ་ཁྲི་1་དེ་ད་སྒོར་མོ་3000་3000་བླུག་གི་ཡོད་པ་ཡིན་ན་རེད་བ། ཁོ་ཚོ་གསུམ་ཆ་གཅིག་HDFC་ཡང་ན་ICICI SBI་གཅིག་ནང་བླུག་དུས། འདི་ཁོ་ཌའི་ཝར་སི་ཕའི་ཆགས་མ་སོང་བ། ཚང་མ་བེང་གཅིག་གི་ཀམ་པ་ནི་གཅིག་ནང་ལ་ཆགས་རེད་བ། ཁྱེད་རང་མིའུ་ཅུ་ཨལ་ཕན་འདི་ཨེ་ཇེན་ལག་པ་ནས་ཉོས་ན་ཁོ་ཚོ་འདྲ་མ་འདྲ་ནང་བླུག་དུས་ཙམ་པ་ལ་ཡ་ཁོ་ཨིན་ཝེ་སི་མེན་ཊི་འདི་ཁ་ཁྲམ་འགྲོ་གི་ཡོད་རེད་བ། བྱས་ཙང་བེང་ནས་ཉོས་དེ་ཡག་པོ་ཅིག་མ་རེད། བྱས་ཙང་དགུན་ཚོང་ཡར་སླེབས་དུས་ཡང་བེང་བ་ལ་ཁྱེད་རང་བཙོང་གི་འདུག་ན། མེད་ཞུ་ལོ། ཁྱེད་རང་ཨེ་ཇེན་ལག་པ་ནས་ཉོས་ན་འགྲིག་གི་རེད། ཨེ་ཇེན་ལ་ཡིད་མ་ཆེས་པ་ཡིན་ན། ཅི་ད་ཡིད་མ་ཆེས་ས་གལ་ཡོད་མ་རེད་བ། ཁོ་ཚོ་ལ་ཀ་མི་ཤན་ཅིག་འགྲོ་གི་རེད། དེ་མ་གཏོགས་ཅིག་གིས་ཁོ་ཚོ་ལམ་སྟོན་བྱེད་ཀྱི་རེད་བ། ག་པར་བླུག་གི་ཡོད། བེང་བ་ལ་ཁོ་ཚོ་བཙོང་ཡས་ཅིག་མ་གཏོགས་ཁོ་ཚོ་བེང་ཀར་རེད་བ། ཁོ་ཚོ་གི་མིའུ་ཅུ་ཨལ་ཕན་སྐོར་ལ་ཡ་གལ་ཤེས་ཀྱི་མ་རེད་ད། རེད་བ། འདི་བེང་ལ་བླུག་མ་དགོས་བྱས། གཉིས་པ་འདི་ཨ་ནི་ང་ཚོ་ཨེ་ཇེན་བརྒྱུད་ནས་བྱས། ཨ་ནི་ཡག་ཤོས་དེ་འདིར་ད་ང་ཚོ་སོ་སོ་ཤེས་ན་ཨེབ་ཌའུན་ལོཌ་བྱེད་རོགས། ད་ངས་ཞུས་སོང་འདི་ངས་གོ་རོ་ཨེབ་ཡོད་རེད། ད་ག་ནང་བཞིན་ཀོ་ཡིན་ཡོད་རེད། ཨབ་སི་ཊོག་སི་ཡོད་རེད། པེ་ཊི་ཨེམ་ཕོན་པེ་འདི་བརྒྱུད་ནས་ཉོས་པ་ཡིན་ན་ཀ་མི་ཤན་འདི་སྤྲད་དགོས་མ་རེད་བ། བེང་ཝ་ལ་ལ་སྤྲད་དགོས་མ་རེད། ཨེ་ཇེན་ལ་སྤྲད་དགོས་མ་རེད་བ། བྱས་ཙང་ཡག་ཤོས་དེ་འདི་རེད། ད་ང་ད་རེས་ངས་ཞུ་ག་བཅར་ཡས་འདི་བེང་བརྒྱུད་ནས་མ་ཉོས་ཞུ་ག་བཅར་ཡིན་ད། ད་དགུན་ཚོང་རྫོགས་འགྲོ་གི་ཡོད་རེད་བ། པེ་ཤ་ཁྱེར་ནང་ལ་སྐྱེལ་ག་སླེབས་རོགས། ཡང་བེང་ཝ་ལ་རྙོག་དྲ་ཞིག་རེད། བྱས་ཙང་ཉོ་གི་ཡོད་ན་བྱུང་ན་སོ་སོ་ཁ་ཐུག་བརྒྱུད་ནས་ཉོས། དེ་མ་ཡིན་ན་ཨེ་ཇེན་བརྒྱུད་ནས་ཉོས། བེང་ནས་ཉོ་ཡས་དེ་ད་ཁྱང་སྲིད་ན་རོགས་མ་ཉོ་ན་ཡག་ག་ཡོད་རེད་ད། ཡ་ཡ་འདི་འགྲོ་བཞིན་ཐུགས་རྗེ་ཆེ།